ད་དེ་རིང་དགའ་ལྡན་ལྔ་མཆོད་ཀྱི་དུས་ཆེན་དེ་རེད་འདུག་བ། འདིའི་ཐོག་ནས་དེ་ནས་བསམ་ཚུལ་ཁ་ཤས་ཅིག་ཞུ་སྙིང་བྲོ་སོང་། ད་འདི་གི་ནང་ལོགས་ལ་དགེ་བའི་བཤེས་གཉེན་ཆེན་པོ་མང་པོ་བཞུགས་ཏེ་འདུག་ཨ་ནི་དེ་འདྲ་ཡིན་པ་ཡིན་ཙང་ངས་འདི་ནས་སྐད་ཆ་བཤད་ཡ་དེ་བསླབ་བྱ་གི་ཚུལ་ག་འདྲ་བོ་དེ་འདྲ་ཅིག་ཡིན་སྲིད་གི་མ་རེད་ལ། ཨ་ནི་འདུ་ཤེས་དེ་འདྲ་བཞག་གི་མེད། འབོད་སྐུལ་རང་འབོད་སྐུལ་ཟེར་ན་འདྲ། སེམས་ཚོར་ཟེར་ན་འདྲ། བསམ་ཚུལ་ཟེར་ན་འདྲ། ད་དེ་འདྲ་ཁ་ཤས་ཅིག་ཞུ་གི་ཡིན། དེ་ནས་གནང་བ་གནང་རོགས་གྱིས། ཁ་ཤས་ཅིག་གིས་དེ་བསླབ་བྱ་གནང་རོགས་གྱིས་ཟེར་དེ་འདྲ་འདྲ་བོ་ལབ་མཁན་བྱུང་སོང་། ད་དེ་བསླབ་བྱ་ཟེར་གྱི་མི་འདུག་བསམ་ཚུལ་ཁ་ཤས་ཅིག་ཞུ་གི་ཡིན། ཨོ་དེ་ནས་ད་ང་ཚོ་དགའ་ལྡན་ལྔ་མཆོད་ཆེན་མོ་ཟེར་དེ་ཡོངས་སུ་གྲགས་བསྡད་ཡ་ཅིག་རེད། སྤྱི་ཚོགས་རྙིང་པའི་སྐབས་འདྲ་བོ་ཡིན་ན། བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པ་ཡོད་ཚད་སྒང་ག་གིས་ད་ལྔ་མཆོད་གྲ་རྒྱས་ཞན་ལ་མ་ལྟོས་པ་ཅུང་ཟད་ཅིག་གཏོང་ཡག་གི་ལུགས་སྲོལ་ཡོད་དེ་འདྲ་བོ་དེ་འདྲ་རེད་ཟེར་གི་འདུག་བ། ད་གང་ལྟར་ཡང་ཕ་གིའི་ཕྱི་ལོགས་འདྲ་བོ་ཡིན་ན། དེ་ནས་བླ་མ་རིན་པོ་ཆེ་འདྲ་བོ་ཡིན་ན་ག་བ་ཡོད་ན་ཡང་ཁོང་རང་ག་བ་ཡོད་ན་དེའི་སྐབས་ལ། དེ་ནས་དེར་ཡོད་ཀྱི་ད་དགེ་འདུན་ཡོད་ཚད་སྒང་ག་ཡར་བསྐོངས་ནས་ལེགས་བཤད་སྙིང་པོ་ཚར་རེ་འདོན་ཡག་གི་ལུགས་སྲོལ་འདྲ་བོ། དེ་རིང་གི་ཉི་མ་འདི་ལ་ཕལ་ཆེར་ད་ལེགས་བཤད་སྙིང་པོ་ཚར་ཁྲི་ཁ་ཤས་ཅིག་ད་ལོ་ལྟར་འགྲོ་འགྲོ་ཡ་འདྲ་བོ། དེ་འདྲ་ཡིན་ས་རེད། རྗེ་བདག་ཉིད་ཆེན་པོ་དགོངས་པ་རྫོགས་པའི་རྣམ་པ་བསྟན་ནས་ད་ལྟའི་བར་དུ་རིག་གནས་གསར་བརྗེའི་སྐབས་ལ་ལོ་ཁ་ཤས་ཅིག་མ་གཏོགས་ད་དེ་འདྲའི་བྱུང་བསྡད་ཡ་འདྲ་བོ། དེ་འདྲ་ཡིན་ས་རེད། སྤྱིར་བཏང་གི་རྣམ་པ་ད་འདི་བ་ལ་ཞུ་དགོས་ཡ་ཟེར་གི་མི་འདུག་དེ་ལ་གི། ནམ་རྒྱུན་ང་རང་ཚོ་གི་རྗེ་བདག་ཉིད་ཆེན་པོ་ཁ་སང་སྔས་མ་གི་རྣམ་ཐར་གཅིག་ག་དེ་ནང་ལ་སླེབས་སོང་བ། དེ་ནང་བཞིན་བྱས་ནས་ད་རྗེ་བདག་ཉིད་ཆེན་པོ་ལ་ཤེས་རབ་ཀྱི་ལྷ། གཅིག་ནི་ཤེས་རབ་ཀྱི་ལྷ། གཉིས་ནི་ང་ཚོ་གི་ལྷག་པའི་ལྷ། དེ་འདྲ་ཅིག་ཡིན་པ་ཡིན་ཙང་དེ་ནི་གསོལ་འདེབས་འདྲ་བོ་དང་ད་དེ་འདྲ་བྱེད་ཡོང་དུས་དམིགས་བསལ་གྱི། བྱིན་རླབས་ཟེར་ན་འདྲ། འཕྲིན་ལས་ཟེར་ན་འདྲ། འཇུག་པ་མྱུར་བ་ཅིག་ཡོད་ས་རེད་བ། ད་ལྷག་པར་ཡང་དགའ་ལྡན་ལྔ་མཆོད་ཀྱི་ནི་དུས་དེ་ལ་ནམ་རྒྱུན་དུ་རྩ་བ་ཉིད་ནས་མི་འདྲ་བ། ང་རང་ཚོ་གསོལ་འདེབས་དམིགས་བསལ་རེ་དང་དགེ་རྩ་དམིགས་བསལ་བ་ཅིག་སྒྲུབ་ཐུབ་པ་ཡིན་ན་ད་ཏན་ཏན་ཁྱད་པར་ཡོད་ཚོད་རེད། དེ་ནས་ད་དེ་རིང་རྣམ་ཐར་ཟེར་ན་དམིགས་བསལ་གྱི་ཞུ་ཡག་ཟེར་གྱི་མེད། རྗེ་བདག་ཉིད་ཆེན་པོ་གི་རྣམ་ཐར་གྱི་སྡོམ་འདྲ་བོ་དེ་ནམ་རྒྱུན་ང་རང་ཚོ་རྒྱུན་ལྡན་གྱི་སྐྱོར་བསྡད་ཡ་དེ་རེད། དང་པོ་རྒྱ་ཆེ་ཐོས་པ་མང་དུ་བསགས། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཨ་ནི་ཐ་མར་ཉིན་མཚན་ཀུན་ཏུ་སྙིང་པོ་ཉམས་སུ་ལོངས། ཀུན་གྱི་བསྟན་པ་རྒྱས་པའི་ཆེད་དུ་བསྔོ་ཟེར་ཡ་ཅིག་རེད་བ། ང་ཚོ་ཡང་ཆ་ཚང་ད་དེ་ནང་བཞིན་ཅིག་ཡོང་བསྡད་ཡ་ཟེར་ཕལ་ཆེར་མེད་པ་འདྲ་བོ་ཅིག་རེད། དེ་ནང་གི་བློའི་ཁ་ཕྱོགས་འདྲ་བོ་དེ། དེའི་ཕྱོགས་ལ་ཤོང་ཐུབ་ཐུབ་འདྲ་བོ་ཅིག་ད་འཛིན་རྒྱུ་དེ་ང་ཚོ་ཆ་ཚང་གི་དམ་བཅའ་ཟེར་ན་མི་འདུག་རེད་བ། ཨ་ནི་ཁ་ཕྱོགས་འདྲ་བོ་ད་དེ་འདྲ་ཅིག་ངེས་པར་ཡོད་དགོས་ཡ་འདྲ་བོ་ཅིག་ཏན་ཏན་ཡིན་ས་རེད། ཨོ་ད་དེ་ནས་ང་ཚོ་གི་དེའི་གྲྭ་ཚོམས་དེ་ལ་མི་84་འདྲ་བོ་ཅིག་དང་མི་ཉུང་ཉུང་ཅིག་མ་གཏོགས་མི་འདུག་སྟེ། ཡིན་ན་ཡང་འདིའི་ནང་ལ་ཞུགས་རྒྱུ། ཨ་ནི་དགོན་པ་མི་འདྲ་བ་ཕལ་ཆེར་30་སོ་གྲངས་ཅིག་གི་གྲྭ་པ་ཡོད་དེ་ཡ་འདྲ་བོ། དེ་གི་ནང་ནས་ཡང་ཨ་ནི་མང་པོ་ཅིག་རང་གཞན་གཉིས་ཀྱི་རྒྱུད་ལ་བསྟན་པ་རྒྱས་ཐུབ་མཁན། དགེ་བའི་བཤེས་གཉེན་དམིགས་བསལ་བ་རྐྱང་རྐྱང་ང་རང་གི་བློ་ལ་བཏུས་ཏེ་ད་དམིགས་བསལ་བ་རྐྱང་རྐྱང་འདྲ་བོ་ཅིག་མཐོང་བསྡད་རྒྱུ་དེ་འདྲ་ཅིག་ཡིན་རེད་ཤག་དེ་འདྲ་ཡིན་དུས་ནི་དེ་དང་འབྲེལ་བའི་ཟེར་ན་མི་འདུག་ད་ང་རང་གི་སེམས་ཚོར་གྱི་སྐད་ཆ་ཁ་ཤས་ཅིག་ཞུ་སྙིང་བྲོ་བ་སོང་། ཨོ་དེ་ག་འདྲ་ཅིག་རེད་ཟེར་ནས་ཞུ་བ་ཡིན་ན། ད་ང་རང་ཚོ་གི་རྗེ་བདག་ཉིད་ཆེན་པོའི་རྣམ་པར་ཐར་པ་ནང་བཞིན་ཅིག་བྱེད་ཐུབ་ཡ་ཟེར་མཁན་ཡོད་མ་རེད། དེ་ལ་གི་བློའི་ཁ་ཕྱོགས་འདྲ་བོ་དེ་དེའི་ཕྱོགས་སུ་འཛིན་ནས་ལོ་15 20 30་ད་ང་ཚོ་འདི་ནང་ལ་ཞོག་བསྡད་རྒྱུ། ཨ་ནི་དཔེ་ཆ་ལྟ་ཚར་རྒྱུ། དཔེ་ཁྲིད་དགེ་རྒན་ཁོངས་གཏོགས་ཡ་ཁོང་མང་མང་ཡོད་དེ་ཡ་འདྲ་བོ། ད་ལྟ་དཔེ་ཁྲིད་དངོས་སུ་ཁྲིད་ཀྱི་མེད་ན་ཡང་ཨ་ནི་དཔེ་ཁྲིད་ཁྲིད་ཡག་གི་ཆ་རྐྱེན་འདྲ་བོ་དེ་ཚང་བསྡད་རྒྱུ་ཁོང་མང་མང་ཡོད་དེ་ཡ་འདྲ་བོ་ཅིག་རེད་འདུག་བ། དེ་ཡིན་དུས་ང་ཚོའི་གི་དཔེ་ཆ་ད་ལོ་15 20་ག་ཚད་ལྟ་ཡོད་ན་དེ་ལྟ་ཡག་གི་དཔེ་ཆ་འདྲ་བོ་དེ་ག་རེའི་ཆེད་དུ་ལྟ་བསྡད་པ་རེད་འདུག་རེད་བ། ད་གནས་སྐབས་ཀྱི་སྐད་ཆ་བཤད་པ་ཡིན་ན་ང་ཚོ་ལུས་ངག་ཡིད་གསུམ་གྱོང་པོ་འདྲ་བོ་དེ་བཏུལ་ཡག་གི་ཆེད་དུ་ཨ་ནི་ལྟ་བསྡད་ཀྱི་ཡོད་རེད་བ། ད་དེ་གཅིག་གིས་བཤད་རྒྱུ་གཅིག་གིས་ཉན་རྒྱུ་གི་མ་རེད། དེ་ཆ་ཚང་གི་ང་རང་ཚོ་གི་ཨ་ནི་གསལ་གསལ་ཏིང་ཏིང་ཟེར་ན་མི་འདུག་ཆ་ཚང་གི་སེམས་ལ་ཡོད་རེད་བ། དུས་ང་རང་ཚོ་གསར་པ་དེ་ཚོ་ཀོ་རྒན་པ་དེ་ཚོ་མ་བསླབ་བྱ་འདྲ་ཅིག་ག་དུས་ཡིན་ན་རྒྱབ་ཆོག་གི་འདུག་བ། དེ་ཚོ་གྲྭ་པའི་བཟོ་འདྲ་བོ་ཅིག་འདུག་བ། ད་ང་ཚོ་རྒན་པ་གི་རེད་ཟེར་དགོས་རེད་བས། ཁ་མར་ལུག་མཁན་ཟེར་ན་འདྲ། དེ་ཚོ་དཔེ་ཁྲིད་དགེ་རྒན་གྱི་ཚུལ་ཁག་གི་བཟོ་འདྲ་བོ་འདི་ང་ཚོའི་གི་རིགས་དེ་ཚོ་བསླབ་བྱ་རྒྱག་མཁན་ཞེ་དྲག་མེད་དེ་ཡ་འདྲ་བོ་ཅིག་ དཔེ་ཆ་གི་ཐོག་ནས་ཨ་ནི་ཅིག་དགེ་རྒན་འདྲ་བོ་ཅིག་ཆགས་ནས་དེའི་ཐོག་ནས་ག་ཚད་ཙམ་ཅིག་སོ་སོ་མགོ་འདྲ་ཅིག་སྒུར་ཐུབ་ཡོད་ན་མ་གཏོགས། ཨ་ནི་དཀའ་མོ་ཞེ་པོ་ཅིག་འདུག་བ། ཕར་རྐྱང་རྐྱང་ལབ་ཡག་འདྲ་བོ་ཅིག་རྩིས་བརྒྱབ་ནས། དེ་ནི་མི་ཚེ་གང་པོ་ཟེར་ན་མི་འདུག་འདས་པའི་ལོ་མང་པོ་ཅིག་ལ་དཔེ་ཆ་ལྟ་བཞག་རྒྱུ་དེ། རྩ་བ་ཉིད་ནས་སེམས་ལ་མ་ཟུག་པ་འདྲ་བོ་ཅིག་ཁ་ཅིག་དེ་འདྲ་བོ་ཅིག་ད་ཕ་གི་ག་རེ་ཟེར་དགོས་རེད། ང་ཚོ་སྤྱི་ཚོགས་ཀྱི་སློབ་གྲྭ་དང་ཨ་ན་མ་ན་འདྲ་བོ་ཅིག་ཁྱད་པར་ཏིལ་འབྲུ་ཙམ་ཡང་ཡོད་ས་ཨ་རེད་དྲན་དྲན་འདྲ་བོ་ཅིག་ཁོ་རང་དམིགས་ཡུལ་ཟིན་ཐོ་འདྲ་བོ་ཅིག་དང་སློབ་སྦྱོང་བྱེད་སྟངས། མི་ལ་ཕར་སློབ་ཁྲིད་བྱེད་སྟངས། ཆ་ཚང་རེད་བ། སྦྱོར་དངོས་མཇུག་གསུམ་ག་གི་ཆ་ནས་ཁྱད་པར་ཞེ་དྲག་དབྱེ་དཀའ་མོ་འདྲ་བོ་ཆགས་བསྡད་ཡག་འདྲ་བོ་ཅིག་དཔེར་ན་ངས་གི་མཚན་གཞི་ཅིག་སྦྱར་ནས་ཞུས་པ་ཡིན་ན། ང་སྔོན་མ་རོགས་པ་རྒན་ཁ་ཤས་ཀྱི་མཉམ་དུ་མ་གི་སྐྱེ་རྒུ་མདོ་ཟ་ཁང་ཅིག་ནང་ལ་འགྲོ་ཡིན། ཟ་ཁང་ད་བལྟས་ཚེ་ད་སྐྱེ་རྒུ་མདོ་ལུང་པ་དེ་ནང་ནས་ཟ་ཁང་བལྟས་ཚེ་དྲག་གི་འདྲ་བོ་ཅིག་རེད་ཟེར་གི་འདུག་དེ་འདྲའི་ཅིག་ལ་འགྲོ་ཡིན། དེ་ནས་ཁ་ལག་ཡང་བལྟས་ཚེ་ད་ཡག་གི་ཅིག་མངགས་སོང་། དེ་མི་ཁ་ཤས་དེ་འདྲ་དེ་འདྲ་སླེབས་སོང་། ངས་ད་དེ་ང་ཚོ་ཁུག་ཀྱོག་ཅིག་ལ་ཕ་གི་ཕྱུགས་འདྲ་ཅིག་འདུག་དེ་ན་ཕར་བསྡད་ན་དགའ་ས་མ་རེད་པས། དེ་ངོ་ཚ་པོ་འདྲ་ཅིག་མི་འདུག་པས་ཟེར་དེ་འདྲ་ཅིག་ཞུས་ཡིན། འདི་ནང་རྒན་ཅིག་ཧ་ཧ་ཟེར། ང་ཚོ་ངོ་ག་རེ་ཚ་གི་ཡོད་རེད་ཟེར། ང་ཚོ་དཀའ་ལས་མང་པོ་བརྒྱབ་ནས་འདི་ན་ཡར་འགྲོ་ཚར་རྒྱུ་རེད་ཟེར། དེ་ནས་ཕ་གི་གཞུང་ཆེན་མོ་འདྲ་བོ་ད་དེ་འདྲའི་གི་ཅིག་ཐོག་ནས་དཀའ་ལས་གང་ཡང་མ་བརྒྱབ་བསྡད་རྒྱུ། ད་ས་ཞབས་བརྟན་ལབ་མཁན་དེ་ཚོ་ཡང་ཟ་ཁང་རྫིག་རེ་རྫིག་སེ་དེ་ཚོ་འགྲོ། འདི་ཚོ་ཁ་ལག་རྫིག་གི་དེ་ཚོ་ཟ་ནས་འགྲོ་བསྡད་ཀྱི་ཡོད་རེད་ཟེར། མགྲོན་ཁང་གོང་ཆེ་དེ་ཚོ་ནང་ལ་བསྡད། རྒན་དེ་གི་བཀའ་སློབ་དེ་འདྲ་ཕེབས་སོང་། དེ་ཁ་ཐུག་དེ་ཉིན་མ་ང་ཁོང་རྣམ་པའི་སྦྱིན་བདག་ཁང་པའི་བཟོ་འདྲ་བོ་ཅིག་རེད། ཆུ་དེའི་ཆ་ནས་ཡང་ངོ་བཟུང་འདུག་གོ་བའི་བཟོ་འདྲ་བོ། རྒན་གཞོན་གྱི་ཆ་ནས་རེད། ཨ་ནི་རྩོད་པ་ཅིག་ཡ་ཟེར་གི་མི་འདུག་ཨ་ནི་དེ་གླེང་མ་ག་རེད། ང་ཚོ་གི་སྐད་ཆ་ཟ་ཁང་ནང་འཛུལ་མ་ག་རེད། ཨ་ནི་དེ་ལ་རྩོད་པ་གི་དམིགས་བསལ་རྒྱག་མེད། དེ་འདྲ་ཡིན་དུས་ད་དངོས་གནས་བྱས་ན་དངོས་གནས་འདྲ་བོ་བྱས་པ་ཡིན་ན། ད་ང་ཚོ་དཔེ་ཆ་ཡུན་རིང་པོ་ཞེ་པོ་ཅིག་ལྟ་ཚར་རྒྱུ་ཡིན་པ་ཡིན་ཙང་། དེ་ད་རང་གི་མ་དམའ་ས་བཟུང་ཡག་འདྲ་བོ་ཅིག་དང་། འདོད་ཆུང་ཆོག་ཤེས་བསྟེན་ཡག་འདྲ་བོ་ཅིག་དང་། རེད་བ། དཔེ་ཆ་ལྟ་རྟོག་ཞེ་དྲག་བྱེད་མ་མྱོང་བསྡད་རྒྱུ་དེ་ཚོ་འཛིན་གྲྭ་དམའ་མོ་གི་རིགས་ཅིག་ཡོད་ར། ཁོ་ཚོ་ལས་ཨ་ནི་ང་ཚོ་དམན་ས་དེ་བསྡད་མ་ཐུབ་པ་ཡིན་ན། འདོད་ཆུང་ཆོག་ཤེས་ཟེར་ན་འདྲ། ཕ་གི་རྗེས་དྲུག་གི་རྣམ་པ་འདྲ་བོ་དེ་ལས་མ་དམའ་ས་དེ་བསྡད་མ་ཐུབ་ན། ད་མཉམ་པ་ཅིག་བྱེད་མ་ཐུབ་པ་ཡིན་ན། ད་དངོས་གནས་དྲང་གནས་ང་ཚོ་གི་དཔེ་ཆ་ལྟ་ཡག་གི་ཁ་ཕྱོགས་འདྲ་བོ་དེ་ཞེ་པོ་ཅིག་ནོར་སོང་ཡིན་པ་འདྲ་བོ་ཅིག་དངོས་གནས་དྲང་གནས་ཡིན་ས་རེད། ད་ཁ་སང་ང་རང་ཚོ་ཚོགས་པ་འདི་གི་ནང་ལ་ཡང་དེ་ནང་ཆོས་ལ་དགག་པ་བྱེད་མཁན་གྱི་ནི་རྩོམ་ཡིག་འདྲ་བོ་དེ་སླེབས་སོང་བ། དེ་ཚོའི་གི་ནང་ནས་ཡང་དགག་པ་བྱེད་ས་ཡོད་ན་མེད་ན་འདྲ་བོ་ཅིག་ང་རང་ཚོ་དེའི་ཚ་གི་ནི་དགེ་རྒན་གྱི་རྣམ་པ། སྤྲུལ་སྐུ་རྣམ་པ་ཡིན་ན་འདྲ། མཁན་པོ་དགེ་བཤེས་ཡིན་ན་འདྲ། མགོ་ལ་བསྡད་མཁན་དེ་ཚོ་གི་རྗེས་འཇུག་གི་རྣམ་པ་མང་པོ་འདྲ་བོ་ཅིག་རེད་བ། འཚོ་བ་དངོས་ལ་ཕ་གི་གི་ད་གྲྭ་མང་ཡིན་ན་འདྲ། མི་མང་ཡིན་ན་འདྲ། འཚོ་བ་དངོས་ལ་ཞེ་དྲག་ཕན་ཐོགས་མེད་རྒྱུ་ཅིག་ལ་རྫིག་པོ་གཏོང་བའི་རྣམ་པ། འགྲོ་མགོ་ཡིན་ན་འདྲ། ཡར་མར་འགྲོ་བའི་ཁ་ཐུག་ལ་མོ་ཊ་རྫིག་པོ་ནང་ལ་འགྲོ་བསྡད་པའི་བཟོ་འདྲ་བོ། མོ་ཊ་ཅིག་ནང་ལ་བསྡད་ན་ཡང་ཡིན་གཅིག་མིན་གཉིས་སྔ་སོ་དེ་ན་བསྡད་དགོས་པའི་བཟོ་འདྲ་བོ། འོ་ད་ག་རེ་ཡིན་ན་ཟ་ཁང་ཅིག་ནང་ལ་འཛུལ་བ་ཡིན་ན་ཡང་རྐུབ་བཀྱག་དྲག་ས་འདྲ་བོ། སྒེའུ་ཁུང་གི་གདོང་འདྲ་བོ་ཕ་གི་ཅིག་རེད་བ། ཡིན་གཅིག་མིན་གཉིས་དེ་ན་གདམ་སྒྲུག་བྱས་ནས་བསྡད་དགོས་ཡག་གི་སྣང་བ་འདྲ་བོ་ཅིག་ཨ་ནི་མང་པོ་ཤར་ནས་ཁོ་ཚོ་སྣང་བ་ཆུད་ནས་འགྲོ་གི་མི་འདུག་བ། བསྟན་པ་གཅིག་གི་དབང་དུ་བྱས་ན་ཉམས་ཆག་གི་རྒྱུ་མང་པོ་ཅིག་ཏན་ཏན་འགྲོ་ས་རེད་དྲན་དྲན་གྱི་འདུག་བ། འོ་དེ་འདྲ་ཡིན་དུས་ང་ཚོ་དེ་སྒང་ལ་ད་ངས་ཅིག་བཤད་རྒྱུ་ཟེར་ཉན་རྒྱུ་ཟེར་གང་ཡོད་མ་རེད། ང་ཚོ་འདི་ན་ཡོད་རྒྱུ་དེ་ཚོ་ཆ་ཚང་ཐུན་མོང་མ་ཡིན་པ་འབྲེལ་ཡོད་འདྲ་བོ་ཅིག་ད་ཆོས་གྲོགས་འདྲ་རྐྱང་རྐྱང་ཡིན་པ་ཡིན་ཙང་། དེ་གི་བསམ་ཚུལ་འབོད་སྐུལ་དེ་འདྲ་ཞུ་ཆོག་གི་རེད་བ། ད་དེའི་ཆ་ནས་ལབ་གི་ཡོད། ཨོ་དེ་ནས་ད་དེ་ཞུ་ཞོར་གཅིག་པ་ཟེར་ན་མི་འདུག་བསམ་ཚུལ་ཁ་ཤས་ཀྱི་ཞུ་སྙིང་བྲོ་སོང་། དེ་ནས་ག་རེ་ཟེར་དགོས་རེད། ད་ལོ་ཁ་ཤས་ལོ་གཉིས་ཙམ་ཅིག་གི་གོང་ལ་རེད། དེ་ང་ཚོ་སྐྱེ་དགུ་གི་མངའ་ཁོངས་རེད། ད་དེ་དགོན་པ་ཅིག་དགོན་བདག་ཅིག་གིས་དེ་ནས་གཞུང་ལ་སྙན་ཞུ་འདྲ་བོ་དེ་འདྲ་ཕུལ་རེད་ཟེར་གི་འདུག་བ། ག་རེ་ཟེར་ན་ཁོ་ཚོ་དགོན་པ་གི་ཨ་ནི་གྲྭ་པ་དེ་ཚོ་མང་པོ་ཅིག་རྒྱ་ལ་ཕྱིན་ནས་འཇོག་གི་འདུག་ཟེར། ཁ་ཤས་གྲྭ་རྒྱུན་བྱས་ནས་འཇོག་གི་འདུག་ཟེར། དགོན་པ་གི་ནང་ལོགས་ལ་ནམ་རྒྱུན་གྱི་ཨ་ནི་ཅིག་ག་རེ་ཟེར། གྲྭ་པ་ཞེ་དྲག་མི་ལྷག་པའི་བཟོ་འདྲ་བོ། ཆོས་སྡེ་དེ་ཚོ་ལ་རེ་བ་སྐོང་མཁན་མི་ཤེས་འོང་དུས་ཨ་ནི་རོགས་ཀྱི་སྔས་མགོ་ལ་བསྡད་མཁན་དེ་འདྲའི་ཐོག་ནས་འདང་བ་ཅིག་རྩ་བ་ཉིད་ནས་མེད་འགྲོ་མེད་སྐྱོ་འདྲ་བོ་དེ་འདྲ་ཆགས་ར་འདུག་ཟེར། ད་སྲིད་གཞུང་ལ་ཡར་གཞུང་ལ་རེ་རྒྱུ་འདྲ་བོ་ཅིག་ག་རེ་ཞུ་བ་རེད་ཟེར་ན། དེ་ནི་དགོན་པ་སོ་སོའི་གྲྭ་པ་དེ་སོ་སོའི་དགོན་པ་ནང་མ་གཏོགས་ཕར་ཚུར་འགྲོ་མི་ཆོག་ལས་ཀྱི་ད་སྒྲིག་ཡིག་སྒྲིག་འཛུགས་ཅིག་སྒྲིག་འཛུགས་ཅིག་བཟོ་རོགས་གྱིས་ཟེར་ནས། དེ་ནི་སྙན་ཞུ་དེ་འདྲ་ཕུལ་རེད་ཟེར་འདུག་ད་དེ་སྙན་ཞུ་ཕུལ་རེད་ཟེར་ཏེ་ང་གི་ཨ་ནི་ དགོན་པ་གི་མཚན་དང་མིང་མིང་དང་དེ་འདྲའི་རེ་རེ་ནས་བཤད་རྒྱུ་མེད། སྤྲུལ་ལམ་པ་གི་སྐད་ཆ་འདྲ་བོ་ཅིག་རེད། སྤྱིར་བཏང་ནི་གལ་སྲིད་དེ་བདེན་པ་ཡིན་ན། གལ་སྲིད་བདེན་པ་ཡིན་ན། ད་ལྟ་ཡ་མཚན་པ་འདྲ་བོ་ཅིག་དེ་གི་ཨ་ནི་ཁོ་རང་གི་འཆར་གྱི་རེ་བ་ནང་བཞིན་ཅིག་མ་འོངས་པ་ལག་ལེན་དེ་འདྲ་ཅིག་གི་ཐོག་ནས་འགྲོ་བ་ཡིན་ན། ད་ང་རང་ཚོ་དེ་འདྲ་བ་དེ་དཔེ་ལོ་རྒྱུས་ཀྱི་ནག་ཆེན་པ་ཅིག་ཏན་ཏན་ཆགས་ས་རེད་དྲན་དྲན་འདྲ་བོ་ཅིག་རྒྱུ་མཚན་ག་འདྲ་བྱས་ནས་ཞུས་པ་ཡིན་ན། ང་རང་ཚོ་ད་ལྟ་འདྲ་བོ་བྱས་ན་བོད་ལ་དཔེར་ན་དགོན་པ་གི་མིང་ཐོགས་ཚད་གང་ག་ཡར་བརྩིས་པ་ཡིན་ན་སྟོང་ཕྲག་ལྔ་དྲུག་ཅིག་སྐད་ཆ་བཤད་ཀྱི་འདུག་བ། ཡིན་ན་ཡང་ཨ་ནི་ད་ག་རེ་ཟེར་དགོས་རེད། འཆད་ཉན་སྤུས་དག་བྱེད་ཐུབ་ས་འདྲ་བོ། ད་གང་ལྟར་མདོ་སྔགས་གཉིས་ཀ་ནས་སྤུས་དག་པོ་ཅིག་འཆད་ཉན་བྱེད་ཐུབ་མཁན་འདྲ་བོ་ཅིག་བོད་ནང་ལ་ཕལ་ཆེར་མི་100་ཨེ་ཡོད་མི་ཡོད་འདྲ་བོ་ཅིག་ཏན་ཏན་རེད། ཐ་སྙད་བཏགས་པའི་བཏགས་དོན་ཕར་ཚུར་ནས་རེད་བ། ཅིག་བཙལ་བ་ཡིན་ན། དེ་འདྲ་ཡིན་ན་དགོན་སྡེ་སྟོང་ཕྲག་ལྔ་དྲུག་ཅིག་ནང་ལ་ཨ་ནི་མི་བརྒྱ་ཕྲག་ཅིག་མ་གཏོགས། མདོ་སྔགས་ཀྱི་གཞུང་ཡོད་ཚད་གང་ག་སློབ་ཁྲིད་མར་རྩིས་སྤྲད་ཐུབ་མཁན་ཅིག་མེད་པ་འདྲ་བོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ཨ་ནི་གྲྭ་པ་དེ་ཚོ་ཕར་ཚུར་ཆོས་འཆད་ཉན་ཡོད་ས་དེ་ཚོ་ལ་གྲྭ་རྒྱུན་འདྲ་བོ་ཅིག་རྩ་བ་ཉིད་ནས་འགྲོ་མ་ཆུག་པ་ཡིན་ན། ཨ་ནི་འགྲོ་རྒྱུ་མེད་རྒྱུ་གི་ལམ་སྲོལ་ཅིག་ཆགས་སོང་བ་ཡིན་ན། ད་ཉི་མ་དེ་ཉི་མ་ནས་བཟུང་སྟེ་དེ་ནི་རྦད་དེ་ཁོ་རང་ང་རང་ཚོ་གི་རིག་གཞུང་འདྲ་བོ་དེ་སྒོ་བརྒྱབ་ཚར་བའི་བཟོ་འདྲ་བོ་ཅིག་དངོས་གནས་དྲང་གནས་ཆགས་ཀྱི་རེད་དྲན་གྱི་འདུག་དེ་འདྲ་ཡིན་དུས་རེད་བ། ཆོས་ཅན་ནི་རིག་གཞུང་གི་ངོས་ནས་ཡང་ད་སྒོ་དངོས་གནས་བརྒྱབ་སོང་བའི་བཟོ་འདྲ། ང་ཚོ་དཔེ་ལྟ་དེ་རུ་ལ་དཔེ་དགོན་པ་རེ་རེ་ལ་དགེ་རྒན་རེ་རེ་ཡོད། དེ་བས་དགེ་རྒན་རེ་རེ་གཉིས་རེ་གསུམ་རེ་དེ་འདྲ་ཡོད། དེ་ལ་དགོན་པ་མང་ཆེ་དུ་ཕར་མ་ལྟ་ཉམས་དགའ་བའི་ཚོར་དུ་ལྟ་བ་ཡིན་ན་དེ་འདྲ་ཅིག་ཡོད་རེད་དེ། ནང་ལོགས་ལ་ཕར་འཛུལ་ནས་ཞིབ་བཤེར་དངོས་གནས་འདྲ་བོ་ཅིག་བྱས་པ་ཡིན་ན། ད་མདོ་སྔགས་ཀྱི་གཞུང་ཆ་ཚང་བ་ཅིག་བློ་ཡིད་ཚིམ་པ་འདྲ་བོ་ཅིག་རེད་བ། འཆད་ཉན་བྱེད་ཐུབ་མཁན་དེ་ད་ཆེས་ཤིན་ཏུ་ཉུང་ཉུང་ཅིག་མ་གཏོགས་མེད་པ། ད་ང་ཚོ་དངོས་གནས་དྲང་གནས་ཀྱི་བློ་ཁ་ནང་ལ་ཕྱོགས་ནས་ཞིབ་འཇུག་ཅིག་བྱས་ན་དེ་དངོས་གནས་དྲང་གནས་ར་འཕྲོད་རྒྱུ་ཡོད་རྒྱུ་ཅིག་རེད། དེ་ཚོ་ལྐོག་གྱུར་འདྲ་བོ་ཆགས་ཀྱི་མ་རེད། དེ་འདྲ་ཡིན་དུས། དེ་ནས་ད་ང་རང་ཚོ་དགོན་པ་5000་6000་ཅིག་གི་ནང་ལོགས་ལ་དེ་མེད། ད་ག་རེ་ཟེར་དགོས་རེད། དགེ་རྒན་ཕྱི་ལོགས་ནས་ཚུར་གདན་མ་བཅུག་གྲྭ་རྒྱུན་དེ་ཚོ་ཕར་འགྲོ་མ་བཅུག་དེ་འདྲའི་སྒྲིག་འཛུགས་དེ་ཡར་སྙན་ཞུ་ཕུལ་བ་ནང་བཞིན་བྱས་ནས་ལམ་འགའ་ཞིག་འགྲོ་སོང་བ་ཡིན་ན། ད་འཇིག་རྟེན་གྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་དཔེ་ལོ་རྒྱུས་ཀྱི་ནག་ཆེན་པ། ཆོས་ཀྱི་ཐོག་ནས་བྱས་པ་ཡིན་ན་ད་མཚམས་མེད་ལས་ཀྱི་ལས་དེ་ཅི་ཅི་རེད་བ། བསྟན་པ་རྨང་ནས་གཡུག་མཁན་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། དངོས་གནས་དྲང་གནས། ཨོ་དེ་དེ་འདྲ་ཡིན་དུས་གལ་སྲིད་དེ་སྙན་ཞུ་དེ་ཚོ་གལ་སྲིད་ཕུལ་བ་བདེན་པ་ཡིན། བདེན་པ་ཡིན་པ་ནང་བཞིན་བྱས་ནས་ལམ་ཁ་འདྲ་བོ་དེ་འདྲ་ཅིག་གི་ཐོག་ལ་འགྲོ་སོང་བ་ཡིན་ན། ད་རིག་གཞུང་གི་ངོས་ནས་ཚར་སོང་བའི་བཟོ་འདྲ་ཅིག་རེད། ཨ་ནི། དེ་ཙམ་མ་ཟད་མི་ཡི་གི་ད་ག་རེ་ཟེར། ང་རང་ཚོ་གྲྭ་བཙུན་འདྲ་བོ་དེ་ཚོ་གི་སྤྱི་ཚོགས་ཀྱི་འཚོ་བ་འདྲ་བོ་རང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་དེ་ནི་བཙོན་པ་ཆུང་ཆུང་ཅིག་ཆགས་ཀྱི་རེད་བ། དཔེར་ན་དེ་ཚོ་ང་རང་ཚོ་ལྷ་ས་འདྲ་བོ་དེ་ཚོ་ཡར་འགྲོ་བའི་ཁ་ཐུག་དེ་བ་ལ་འཛིན་གྲྭ་མང་པོ་འདྲ་བོ་ཞིག་ཞོན་ནས་འགྲོ་དུས་ཁུར་དཔེ་དཀའ་ལས་ཆེན་པོ་འདུག་བ། ཆ་ཚང་འཚོ་བ་ཡོད་རེད་བ། ད་དེ་ལས་རྩ་བ་ཉིད་ནས་བསྡུར་རྒྱུ་མེད་རྒྱུ་ཅིག་ཆགས་ཀྱི་རེད་བ། དགོན་པ་གཅིག་གཅིག་གི་ནང་ལ་ཕར་ཚུར་འགྲོ་མི་ཆོག་པ། ཆོས་འཆད་ཉན་འདྲ་བོ་བྱས་ནས་དེ་འདྲ་གང་ཡང་འགྲོ་མི་ཆོག་པ་དེ་འདྲ་ཞིག་ཆགས་སོང་ན་དེ་ག་འདྲ་ཆགས་ས་རེད། འོ་དེ་ཚོ་ཡིན་གཅིག་མིན་གཉིས་ཀྱི་ད་ང་རང་ཚོ་འདི་ན་ཡོད་དེ་ཅོག་གི་ག་རེ་ཟེར་དགོས་རེད། ད་རྒན་རྣམ་པ་དམིགས་བསལ་ཞུ་ཡག་ཟེར་གྱི་ཡོད་མ་རེད། དེ་ན་གི་གཏམ་ཁོང་ལ་བཤད་ན་ས་མཐའ་འཁྱམས་ཟེར་ཡག་གི་དཔེ་ཅིག་ཡོད་རེད་བ། དེ་ཚོ་འདྲ་བོ་བྱས་ནས་ད་ག་ཟེར་ཞུ། འོ་ད་དེ་ནས་དངོས་སུ་ད་དེ་འདྲའི་ཆེད་སྙན་ཞུ་ཕུལ་མཁན་ད་ཡོད་ན་མེད་ན་མི་ཤེས། ཡོད་ན་རེ་རེ་གཉིས་པ་ཡིན་གྱི་རེད། ང་ཚོ་གི་ད་ལྟའི་དུས་རབས་འདི་ལ་ཏོག་ཙམ་ཅིག་དགོན་སྡེ་གྲྭ་ས་གི་ཚུགས་ཀ་འདྲ་བོ་བྱས་ནས་གྲྭ་རྒྱུན་ཏོག་ཙམ་འགྲོ་ས་ཡོད་བསྡད་རྒྱུ། འཆད་ཉན་ག་ལ་གང་འཚམ་ཡོད་བསྡད་ས། བོད་ཀྱི་ནང་ལོགས་ལ་ད་ག་ལ་གང་འཚམ་ཅིག་ཡོད་རེད་བ། འདི་ཚོ་ལ་མ་མཐོང་བ་བྱས་ནས་དཔེ་མི་སྲིད་ཀྱི་ཨ་ནི། ག་རེ་ཟེར་དགོས་རེད། དགོན་པ་སོ་སོ་གི་ནང་ལ་གྲྭ་པ་20 30 40 50 མ་གཏོགས་མེད་པ་ཡིན་ན་ཡང་ད་ག་རང་བཙན་བཀའ་འདྲ་བོ་བྱེད། གྲྭ་རྒྱུན་དེ་ཚོ་ལ་སྤུ་གུ་དེ་ཚོ་སློབ་སྦྱོང་གོ་སྐབས་འདྲ་རྩ་བ་ཉིད་ནས་མི་སྤྲད་པ་བྱས་ནས་གལ་སྲིད་ཕྱི་ལོགས་ནང་ལོགས་མ་བསྡད་ཕྱི་ལོགས་སོང་བ་ཡིན་ན་ཁོ་རང་དགོན་པའི་སྐྱིད་སྡུག་ནས་གཏོང་ཡག་འདུག་ཨ་ཆུང་ཆུང་ཅིག་དེ་ཙམ་མ་ཟད་དེ་གི་མི་ཚང་ཁོ་རང་ཆོས་དད་ནས་སྤོས་པའི་བཟོ་འདྲ་བོ་ད་དེ་འདྲའི་སྐད་ཆ་རྫོབ་པོ་ཞེ་པོ་འགའ་གོ་རྒྱུ་འདུག་བ། ད་དེ་ཚོ་དཔེ་མི་སྲིད་སྐྱོ་བོ་རེད་དྲན་འདུག་ང་ཚོ་ད་ལྟ་དེའི་ཚ་གྲྭ་རྒྱུན་ཕར་ཚུར་འགྲོ་ས་ཡོད་རྒྱུ་དེ་གི་ཨ་ནི་ལམ་ཁ་འདྲ་བོ་དེ་དུས་ཚོད་ག་ཚོད་ཡོད་ན་མེད་ན་བསྟན་པ་ག་ཚོད་གནས་ཀྱི་ཡོད་ན་མེད་ན་གཅིག་ལ་གདེང་ཚོད་མེད་རྒྱུ་འདྲ་བོ་ཅིག་རེད་བ། གོ་སྐབས་ཡོད་པའི་རིང་ག་དེ་ལ་གོ་སྐབས་ཅིག་བཟུང་བཅུག་རོགས་བྱས་ན་དཔེ་མི་སྲིད་ཡག་པོ་རེད་དྲན་གྱི་འདུག་ད་ ད་དེ་ག་ཚོད་སྡུག་གཏམ་ཟེར་ན་འདྲ། སྐད་ངན་ཟེར་ན་འདྲ། དེ་འདྲ་བྱས་ནས་ཚོར་བ་རྣོན་པོ་འདྲ་བོ་ཅིག་ཡོད་པ་ཡིན་ཙང་རྒྱུན་ལྡན་ལ་དེའི་ཐོག་ནས་ཞུས་པ་ཡིན། ཨོ་ལགས་སོ། དེ་ནས་ངས་བསམ་ཚུལ་གསུམ་པ་ཟེར་ན་ད་སྤྱིར་བཏང་ང་རང་ཚོ་འདིའི་དྲ་ཚིགས་འདིའི་ནང་ལ་འབྲེལ་བ་ཟེར་ཤུགས་ཆེན་པོ་ཞེ་དྲག་མ་རེད། འོན་ཀྱང་ད་ལྟ་གོང་ལ་ཞུས་པ་ནང་བཞིན་ང་ཚོ་དྲ་ཚིགས་དེ་མི་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་དེ། ཨ་ནི་དགོན་སྡེ་20 30 30ཁ་ལ་ཅིག་འདུག་མི་སྣ་འདྲ་བོ་ཅིག་ཨ་ནི་དེའི་ནང་ནས་ཅིག་ཙམ་གྲྭ་པ་རྒན་པ་ཟེར་ན་མི་འདུག་ད་བསྟན་པ་རྒྱས་ཐུབ་མཁན་ག་ལ་གང་འཚམ་ཅིག་ཡོད་པ་ཡིན་ཙང་དེའི་ཆ་ནས་ངས་དེའི་བསམ་ཚུལ་དེ་ཚོ་ཞུ་གི་ཡོད། ང་རང་ཚོ་ད་ལྟ་བོད་ཀྱི་ཨ་ནི་དགོན་པ་མང་པོ་ཅིག་ལ་གསང་སྔགས་ཀྱི་བློས་བསླངས་ཡོད་རེད་བ། བློས་བསླངས། བློས་བསླངས་ཀྱི་དཀྱིལ་འཁོར་བཞེངས་ཡག་གི་ཨ་ནི་ལུགས་སྲོལ་འདྲ་བོ་ཅིག་ཆེན་པོ་ཅིག་ཆགས་ཤག་ད་སྤྱིར་བཏང་དགོན་པ་སོ་སོ་གི་ནང་ལ་བློས་བསླངས་བཞེངས་ཡག་དེ་ཚོ་དཔེ་མི་སྲིད་ཡག་པོ་རེད་བ། ད་ཧང་སང་ཡག་འདྲ་བོ་གཞུང་གི་ནང་ནས་གསང་སྔགས་ཀྱི་ནང་ནས་དེ་འདྲའི་གསུངས་འདུག་བ། གལ་ཆེན་པོ་ཞེ་པོ་ཡིན་པ་འདྲ་བོ་ཅིག་ལྷག་པར་ཡང་ད་བསྐྱེད་རིམ་གྱི་ཉམས་ལེན་འདྲ་བོ་ཏོག་ཙམ་བྱེད་མཁན་ཡིན་ན་རུ་ཨ་ནི་བློས་བསླངས་ཅིག་བཞེངས་ཤེས་མཁན་འདྲ་བོ་སོ་སོ་ལག་ལེན་རང་བྱེད་མྱོང་ཡོད་པ་ཡིན་ན་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་ད་100%ཆགས་ཡག་དེ་མ་དགོས་པ་ཅིག་རེད་བ། ད་འོན་ཀྱང་སྟབས་ཉེས་པ་ཟེར་སྟབས་མ་ལེགས་པ་ཅིག་ལ་ག་རེ་ཆགས་འདུག་ཟེར་ལབ་པ་ཡིན་ན་ད་ལྟ་བློས་བསླངས་བཞེངས་ཡག་དེ། དེ་ནས་རྒྱ་གི་ཚོང་པ་དེ་ཚོ་ལ་སྤྲད་བཞག་གི་འདུག་བ། དེ་སྤྱིར་བཏང་ངས་རྒྱ་ལ་སྤྲད་ཀྱི་ཡོད་མ་རེད་ཟེར་མི་རིགས་ཀྱི་ཁྱད་པར་བྱས་ནས་རྩ་བ་ཉིད་ནས་ལབ་གི་མེད། དེ་ཁྱེད་རྣམ་པ་གིས་གོ་གི་མ་རེད། འོ་དེ་ག་རེ་ཟེར་དགག་བྱ་ག་རེ་འདུག་ཟེར་ན་ང་རང་ཚོ་བློས་བསླངས་བཞེངས་ཡག་དེ་དཔེ་དགེ་བ་ཞེ་པོ་ཅིག་གསུངས་པ་རེད་བ། ད་ཆོས་ཀྱི་འདུ་ཤེས་བཞག་ནས་བཞེངས་པ་ཡིན་ན། རེད་བ། དེ་འདྲ་ཡིན་དུས་ད་བློས་བསླངས་བཞེངས་མཁན་འདྲ་བོ་དེ་ངས་ག་རེ་བཀོད་དགོས་རེད་ཟེར་ན་དགོན་པ་གི་གྲྭ་པ་དེ་ཚོ་བཞེངས་དགོས་རེད། དགོན་པའི་གྲྭ་པ་དེ་ཚོ་བཞེངས་པ་ཡིན་ན་དེ་ལ་དགེ་མཚན་གཉིས་ཡོད་རེད། ཕྱོགས་གཅིག་ནས་འགྲོ་སོང་མང་པོ་འགྲོ་གི་མ་རེད། རེད་བ། དགེ་མཚན་གཉིས་པ་དེ་ལ། དེ་ནས་དཔེ་གྲྭ་པ་གི་དེ་ཚོ་གི་བཞེངས་པ་ཡིན་ན་སོ་སོའི་ངོས་ནས་དཔེ་སློབ་སྦྱོང་སྤུས་དག་ཅིག་ཆགས། དགེ་བ་རླབས་པོ་ཆེ་ཅིག་བསགས་འགྲོ་གི་ཡོད་རེད་བ། དེ་ནས་དེ་མ་བཞེངས་པ་བྱས་ནས་ཚོང་པ་དེ་ཚོ་ལ་སྤྲད་བཞག་པ་ཡིན་ན་དེ་ནས་ཁོ་རང་ཚོ་དཔེ་སྡིག་པ་ཆེན་པོ་ཅིག་བསགས་འགྲོ་གི་འདུག་བ། བློས་བསླངས་ཀྱི་དཔེར་ན་ད་ང་ཚོ་ད་ལྟ་གསེར་ཟངས་ཀྱི་གསེར་སྲང་དུང་གི་སོགས་འདྲ་བོ་བྱས་ནས་དེ་འདྲའི་བློས་བསླངས་བཞེངས་འདུག་བ། དེ་ཚོ་ལ་ཁྲི་100 200 ཁྲི་80 90དེ་འདྲ་རྐྱང་རྐྱང་བྱེད་ཀྱི་འདུག་བ། དངོས་གནས་དྲང་གནས། ད་ང་རང་ཚོ་གི་དེ་བློས་བསླངས་བཞེངས་བཞག་པ་ཡིན་ན། ཁོ་ཚོ་གི་ཁྲི་100སྦྱིན་པ་བྱས་ང་རང་ཚོ་རང་གི་ཨ་ནི་པའི་དཀའ་ལས་བརྒྱབ་ནས་བཞེངས་བཞག་པ་ཡིན་ན་ཁྲི་4 5 6ག་ཚོད་འགྲོ་ན་ཁྲི་10དེ་ཡང་ན་རྩ་བ་ཉིད་ནས་འགྲོ་སྟངས་ཁོ་རང་ཡོད་མ་རེད་ད་དེ། དེ་ནས་གསེར་ཟངས་ཀྱི་ཟེར་ན་ད་ད་ལྟ་ཟངས་ཀྱི་གསེར་ཅིག་བྱས་ནས་ཟངས་ཀྱི་ཅིག་བཞེངས་ཡག་ཅིག་འདུག་བ། ད་འདི་ཚོ་ཡིན་ན་ཁོ་དང་པོ་མ་དཔེ་འདྲ་བོ་དེ་ཕ་གི་ཀི་བོར་འདྲ་བོ་ཅིག་ཡོད་ར། ང་ཚོ་ཚ་ས་ཟླ་འོང་ཚ་ཚིག་ཀི་བོར་ཟེར་ཅིག་ཡོད་ར་བ། དེའི་ཚུགས་ཀ་འདྲ་བོ་ད་དེ་ཀི་བོར་འདྲ་བོ་དེ་བཟོ་རུ་ཏི་སེ་དང་པོ་ལས་དང་པོ་བ་དེ་འགྲོ་སོང་འདྲ་བོ་ཆེན་པོ་འདུག་བ། དེ་ནས་བློས་བསླངས་ཅིག་གི་ཀི་བོར་འདྲ་བོ་ཅིག་བཟོས་ཚར་བ་ཡིན་ན་དེ་ནས་ག་གེ་ཅིག་འགྲོ་གི་མི་འདུག་བ། འགྲོ་གི་མ་རེད་ཟེར་འདུག་བ། དེ་ནས་ཀི་བོར་བཟོས་ཚར་རྒྱུ་དེ་ཚོ་དཔེ་ཕར་ཚུར་གཡར་རེས་བྱེད་རྒྱུ་ཡོད་རེད་བ། དཔེར་ན་སྐྱབས་རྗེ་ནགས་ཚང་རིན་པོ་ཆེ་འདྲ་བོ་ཆ་བཞག་ན་མི་གི་བློས་བསླངས་20ཡར་མར་ཅིག་བཞེངས་ཡོད་རེད། དེ་ཚོ་ཆ་ཚང་ཀི་བོར་འདྲ་བོ་དེ་ཡོད་རེད་གསུངས་འདུག་འདི་ཚོ་ཡིན་ན་ང་རང་ཚོ་དགོན་པ་འཚོ་བ་སྐྱོ་བོ་འདྲ་བོ་དེ་ཚོ་ཨ་ནི། ཀི་བོར་གསར་པ་བཟོ་མ་ཐུབ་ན་དེ་ཚོ་གཡར་རོགས་ཟེར་ལབ་པ་ཡིན་ན་གཡར་མདོག་ཁ་པོ་རེད་བ། གཡར་གི་རེད་བ། གཟིགས་སྐྱོང་གནང་གི་རེད་བ། དེ་འདྲའི་ཅིག་ཀི་བོར་ཅིག་ཨ་ནི་དང་པོ་ཅིག་ད་དགོན་པ་ཅིག་གིས་བཟོས་ནས་དེ་ནི་ཕར་གཡར་ཚུར་གཡར་བྱས་ནས་བློས་བསླངས་བཞེངས་དགོས་མཁན་དེ་ཚོ་བཞེངས་ཡག་གི་ཕ་གི་ག་རེ་ཟེར་དགོས་རེད། ཚིག་རྒྱུ་མཁན་འདྲ་བོ་དེ་ཚོ་ཆ་ཚང་གྲྭ་པ་རང་བཟོ། གྲྭ་པ་རང་གིས་བཟོ། དེ་ནས་མགར་གི་བཟོ་འདྲ་བོ་ཤིང་མཁན་གྱི་བཟོ་འདྲ་བོ་ཤིང་གི་བློས་བསླངས་བཟོས་པ་ཡིན་ན་ད་དེ་འདྲའི་ཁ་ཤས་ཀྱིས་ཁོ་ལས་གླ་སྤྲད་ནས་ཟླ་བ་ཟླ་བ་གི་གླ་ཆ་སྤྲད་ནས་བསྡད་ན་འགྲིག་གི་རེད་བ། དེ་ཞེ་དྲག་འགྲོ་གི་མ་རེད་བ། དངུལ་ཞེ་དྲག་འགྲོ་གི་མ་རེད་བ། མ་གཏོགས་ང་རང་ཚོ་དགོན་པ་དེ་ཚོ་ཨ་ནི་འགྲན་བསྡུར་ཞེ་པོ་བྱེད་ཀྱི་འདུག་བ། དགོན་པ་གཅིག་གཅིག་གི་ནང་ལ་དཔེ་བློས་བསླངས་གཅིག་གི་བློས་བསླངས་གཅིག་འདུག་གཉིས་འདུག་གསུམ་འདུག་ཟེར་དེ་ཚོ་ཨ་ནི་གསེར་ཟངས་དང་ཤེལ་དང་དེ་ནས་ཤིང་ཙན་དན་གྱི་སོགས་འདྲ་བོ་ད་འདི་ན་ད་ཙན་དན་ད་ཡོད་ན་མེད་ན་མི་ཤེས། ཤིང་གི་རྒྱུ་དེ་འདྲའི་གི་ཐོག་ནས་ཕར་ཚུར་ལ་སྐད་གྲགས་འདྲ་ཅིག་བྱས་ནས་འགྲན་བསྡུར་འདྲ་བོ་མང་པོ་བྱེད་ཀྱི་འདུག་བ། དེ་ནས་ང་ཚོ་བློས་བསླངས་བཞེངས་ཡག་འདྲ་བོ་དེ་ཁོ་རྫིག་པོ་འགྲོ་ཡ་ཟེར་མཁན་ཡོད་མ་རེད། ཡི་དམ་སྟོང་ཕྲག་ཅིག་ཁ་ལག་ཅིག་འདུག་བ། བོད་ལ། དེ་ནི་རྩ་བ་ཉིད་ནས་ངོམ་རྒྱུ་ཚད་རྒྱུ་འདྲ་བོ་ཅིག་མེད་རྒྱུ་རེད། དེ་འདྲ་ཡིན་དུས། འདྲ་བོ་བྱས་ན་དེ་བློས་བསླངས་ཀྱི་ཀི་བོར་ཟེར་ན་འདྲ་ཚིག་འདྲ་བོ་དེ་ཆ་ཚང་རྒྱ་གི་ཚོང་པ་དེ་ཚོ་གི་ལག་པ་ལ་འགྲོ་ཚར་འདུག་བ། ཨ་ནི་རྒྱ་དེ་ཚོ་ལས་ཡོང་འདུག་བ། ད་ཁོ་རང་ཚོ་གི་ཨ་ནི་སྒོར་མོ་ཁྲི་གཉིས་གསུམ་འགྲོ་སོང་གཏོང་། ཨ་ནི་མར་བཙོང་ཡག་དེ་ལ་50 ཁྲི་50 60 70 80ད་དེ་འདྲ་བྱེད། ད་གྲྭ་པ་དེ་ཚོ་ཨ་ནི་དེ་ཚོ་ཉོ། ད་ ད་དཀའ་ལས་ཞེ་པོ་ཅིག་རྒྱག་དངོས་ད་ང་ཚོ་དགོན་སྡེ་མང་ཆེ་དུ་ལ་དངོས་གནས་དྲང་གནས་ཀྱི་ད་རུ་བ་དགོན་པ་གཞུང་གི་ངོས་ནས་ཡིན་ན་ཡང་གྲྭ་པ་དཀྱུས་མ་དེ་ཚོ་ངོས་ནས་ཡིན་ན་ཡང་ཨ་ནི་འཚོ་བ་ཧ་ཅང་སྐྱོ་པོ་བྱས་ནས་བསྡད་ཡོད་རེད་བ། ད་ང་ཚོ་བཅས་ཀྱི་བཤད་རྒྱུ་བཅས་ཀྱི་ཉན་རྒྱུ་ཡོད་མ་རེད། ཆ་ཚང་མྱོང་བ་གི་ནང་ལ་ཡོད་རེད་བ། དངུལ་དེ་ཡིན་ས་བསགས་བསྡད་རྒྱུ་དེ་ཚོ་དེ་ནི་ཚོང་པ་གི་ལག་པ་ལ་ད་དེ་འདྲ་བྱས་ནས་བསྐྱལ་བཞག་ན་འགྲིག་ས་ཨེ་རེད། དེ་ནས་ཁོ་དེ་བསྐྱལ་ན་ཡང་བསྐྱལ་རིན་ཆོག་པ་ཅིག་རེད་མི་འདུག་བ། རྦད་དེ་ཁོ་སྡིག་རྩ་འདྲ་བོ་ཆེན་པོ་ཆགས་འདུག་རེད། ཆུ་དུ་སྐུ་གསུང་ཐུགས་རྟེན་བཞེངས་ཀྱི་ཡོད་རེད། དེ་ཡིན་ན་ཡང་ཕ་གི་དེ་ད་ཚོང་པ་དེ་ཚོ་ཆོས་དྲན་གྱི་ཡོད་མ་རེད། དེ་འདྲ་ཅིག་གི་ཕོན་ཆེན་པོ་ཞེ་པོ་ཅིག་བསགས་བཞག་རུང་ཨ་ནི་ཁོ་ཚོ་དཔེ་མུ་མཐའ་མེད་པ་དམྱལ་བ་འགྲོ་ཡག་གི་རྒྱུ་འདྲ་བོ་ཆགས་ས་ཨེ་རེད། དེ་འདྲ་ཡིན་དུས་ད་ང་ཚོ་དེ་དགོན་པ་སོ་སོའི་གི་དེ་དོ་སྣང་བྱེད་དམ་འཛིན་བྱེད་བྱེད་དངོས་གནས་དྲང་གནས་དེའི་ཐོག་ལ་ཨ་ནི་བསམ་བློ་ཅིག་གཏོང་དགོས་འདུག་དྲན་གྱི་འདུག་ཨོ་ལགས་སོ། དེ་ནས་བསམ་ཚུལ་བཞི་པ་དེ་ཡིན། ད་བསམ་ཚུལ་བཞི་པ་དེ། སྤྱི་བཏང་རྒན་རྣམ་པ་གིས་ད་འདི་སྐད་ཆ་དེ་ཚོ་ང་ཚོ་ཚོགས་པ་དེ་ནང་ལ་འབྲེལ་བ་ཟེར་མཁན་མི་འདུག་དེ་རིང་དགའ་ལྡན་ལྔ་མཆོད་ཀྱི་ཉིན་ཁ་དེ་ལ་ཁྱེད་རང་བཤད་རྒྱུ་ཡོད་ན་སྡིག་སྤོང་དགེ་སྒྲུབ་ཀྱི་སོགས་འདྲ་བོ་དེ་འདྲ་ཅིག་བཤད་ན་འགྲིག་འདུག་དེ་འདྲ་མ་དྲན་རོགས་གྱིས། ད་དེ་སྐད་ཆ་ང་རང་གི་དེ་སེམས་ཚོར་ཅིག་ཡིན། དེ་ཡིན་ཙང་གོ་སྐབས་འདྲ་བོ་ཅིག་བཟུང་ནས་དེ་སྐད་ཆ་དེ་ཞུ་གི་ཡོད། ག་དུས་ཡིན་ན་དེ་སྐད་ཆ་དེ་བཤད་དེ་རུ་བདེ་མོ་ཅིག་མ་རེད་བ། ག་འདྲ་ཤོད་རྒྱུ་ཡོད་ཟེར་ལབ་པ་ཡིན་ན། ད་ང་རང་ཚོ་གྲྭ་དཔེ་ཆ་བ་དེ་ཚོ་དཔེ་ཆ་མང་པོ་ཞེ་པོ་ཅིག་དགོས་ཀྱི་འདུག་བ། གཅིག་ནི་དཔེ་ཆ་དེ་ཚོ་དེ་ནི་སློབ་སྦྱོང་རང་བྱེད་ཡོང་རུང་དཔེ་ཆ་མང་པོ་ཅིག་ངེས་པར་དགོས་འདུག་ཡ་འདྲ་བོ་ཅིག་རེད་བ། ཨ་ནི་དེ་ཡང་དཔེ་ཆ་དེ་ཚོ་དཔེ་གཟུངས་འབུམ་གཅིག་མ་ལུས་པ་ཡིན་ན་ཨ་ནི་གཟུངས་འབུམ་སོ་སོ་ལ་དགོས་ཡ་གཟུངས་འབུམ་གཅིག་གི་ནང་ལོགས་ལ་ཨ་ནི་དེབ་རེ་རེ་གཉིས་རེ་དཔེ་ཆ་ལྷུ་ཁ་ཤས་རེ་དེ་ཡོད་པ་ཡིན་ན་ཡང་ཨ་ནི་གཟུངས་འབུམ་གཅིག་མ་ལུས་པ་ཡིན་ན་སོ་སོ་དགོས་ཡ་གི་ཟིན་མ་དེ་ག་དུས་ཡིན་ན་རག་ཆོག་ཆོག་མེད་བསྡད་པ་འདྲ་བོ། འོ་ད་དེ་འདྲའི་བྱས་ནས་ང་ཚོས་ཀྱི་དཔེ་ཆ་འདྲ་བོ་སྒོར་མོ་འདྲ་ཞེ་དྲག་ཡོད་ཡོད་མ་རེད། གང་ཡོད་ཆོག་དེ་དེ་ནི་དཔེ་ཆ་གཅིག་ལོན་གཉིས་ལོན་དཔེ་ཆ་རྐྱང་རྐྱང་ལོན་ནས་དངུལ་འདྲ་བོ་ཏོག་ཙམ་ཡོད་ཚད་གང་ག་དེའི་སྐོར་ལ་ཕར་རྫོགས་འགྲོ་ཡ་འདྲ་བོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། དཔེ་ཆ་ཀློག་ཡ་འདྲ་བོ་བྱས་ན་ལོ་ཁ་ཤས་ཀྱི་གོང་འདྲ་བོ་བྱས་ན་དཔེ་སེར་ཚུགས་དེ་ཧ་ཅང་བཀའ་དྲིན་ཆེན་པོ། ཨ་ནི་དཔེ་ཆ་ཀློག་ཡོང་བདེ་མོ། དེ་ནི་དཔེ་ཆ་གི་ད་དཔེ་ལྟ་བདེ་མོ། དེ་ནི་རིན་གོང་ཆུང་ཆུང་། ད་གཙོ་བོ་གཙོ་བོ་དེ་རིན་གོང་ཆུང་ཆུང་། ད་ལྟ་ངས་གོང་དུ་ཞུས་ཚར་སོང་བ། དེ་ནས་རུ་བ་འབེལ་པོ་གར་གློད་ན་གློད་རྒྱུ་ཡོད་དེ་ཡང་འདྲ་བོ། ད་དངོས་གནས་དྲང་གནས་པའི་ང་རང་ཚོ་གྲྭ་སློབ་གཉེར་བ་དེ་ཚོ་ངོས་ནས་ལོ་གསར་འདྲ་བོ་ཅིག་ད་ཚེས་སོང་བའི་སོང་འདྲ་བོ་ཅིག་དུས་བཟང་འདྲ་བོ་ཅིག་ཞེ་པོ་ཅིག་ཤར་སོང་བ། ཡིན་ན་ཡང་ད་བར་ལམ་ཅིག་ལ་གོང་ཆེན་པོ་ཞེ་པོ་ཅིག་ཆགས་ནས་ད་ད་ནི་བར་ཚོང་བ་འདུག་ཨ་ན་མ་ན་ཆགས་ཚར་འདུག་འདི་ཚོ་ཨ་ནི་དཔེ་ཆ་མང་པོ་ཅིག་གློད་ཡ་ལ་ད་ང་ཚོ་ཆ་ཚང་དཀའ་ལས། ཨ་ནི་དཔེ་ཆ་མང་པོ་ཅིག་གློད་ཡ་ལ་ད་ང་ཚོ་ཆ་ཚང་དཀའ་ལས་ཡོད་དེ་ཡ་ཅིག་ཆ་ཚང་སེམས་ནང་ལ་ཡོད་རྒྱུ་དེ་རེད། འོ་དེ་འདྲ་ཡིན་དུས་དེའི་ཐོག་ལ་ངས་ག་རེ་ཞུ་སྙིང་བྲོ་འདུག་ཟེར་ན། དགོན་པ་སོ་སོ་གི་རུ་བ། དགོན་པ་སོ་སོ་གི་ནི་ཁོངས་གཏོགས་ཀྱི་ད་སློབ་གཉེར་བ་ཅིག་དཔེ་ཆ་དགོས་ཡག་གི་དགོས་མཁོ་ཅན་གྱི་དཔེ་ཆ་དེ་དགོན་པ་རང་གི་དོན་གཉེར་འདྲ་བོ་ཅིག་བྱས་ནས་ནི་པར་སྐྲུན་བྱེད་ཐབས་ག་འདྲ་བྱེད་དགོས་འདུག་འགྲོ་སོང་ཆུང་ཆུང་ཅིག་གི་ཐོག་ནས་བྱེད་ཐུབ་ཀྱི་འདུག་བ། འབད་རྩོལ་ཅིག་བྱས་པ་ཡིན་ན། བར་ཚོང་བའི་ལག་པ་ནས་ཉོ་མ་བསྡད་པ་ཡིན་ན། དེ་བར་ཚོང་བའི་ལག་པ་ནས་ཉོས་པ་ཡིན་ན་ཁྱོད་གཅིག་ནས་ད་རིན་པ་སྤྲད་རྒྱུ་རག་གི་ཡོད་མ་རེད། གཉིས་ནས་ཕ་གི་དེ་དཔེ་ཆ་རེ་རེ་ལ་ཡང་དཔེ་ཆ་བཞི་རེ་ལྔ་རེ་གི་རིན་པ་འདྲ་བོ་ཅིག་ལེན་འགྲོ་གི་ཡོད་པ་ཡིན་ཙང་བར་ཚོང་བ་དེ་ཚོ་གིས། དེ་ནས་ཁོ་རང་ངོས་ནས་ད་དཔེ་སྡིག་པ་ཆེན་པོ་ཞེ་པོ་ཅིག་བསགས་འགྲོ་གི་ཡོད་རེད་བ། ད་དེ་ང་ཚོ་དཔེ་ཆ་ནང་ལ་དེ་འདྲ་གསུངས་འདུག་བ། སྐུ་གསུང་ཐུགས་རྟེན་དེ་ཚོ་རེད་བ། མ་འཚམས་པ་གོང་ཆེན་པོ་དེ་འདྲ་སློང་པ་ཡིན་ན་ད་ཧ་ཅང་གི་ཉེས་པ་ཆེན་པོ་ཅིག་ཡོད་པ་ཅིག་གསུང་གི་ཡོད་རེད་བ། འདི་ཚོ་ང་ཚོ་གི་ཧ་གོ་གི་ཡོད་ར། ཕྱོགས་གཅིག་ནས་སྙིང་རྗེ་དང་བྱམས་པ་དང་རེད་བ། ཁ་ན་ན་གི་བར་དུ་ལབ་བསྡད་ཀྱི་ཡོད་རེད་བ། ཕྱོགས་གཅིག་ནས་ནི་དེ་ཚོ་ལ་བརྩེ་བ་སྙིང་རྗེ་རྩ་བ་ཉིད་ནས་ད་བྱེད་ཐབས་མེད་རྒྱུ་འདྲ་བོ། བྱས་ན་ག་རེ་ཟེར་དགོས་རེད། ད་བྱེད་མི་ཐུབ་པ་འདྲ་བོ། ད་གྲྭ་པ་དཀྱུས་མ་ང་ཚོའི་སོགས་ཀྱི་ཆོ་ག་དེ་བྱེད་ཐབས་མེད་རྒྱུ་འདྲ། དཔེ་ཆ་དེ་ངེས་པར་དགོས་བསྡད་རྒྱུ་འདྲ་བོ་ཅིག་རེད་ཀྱི་འདུག་བ། དེ་དགོན་པ་གི་སོགས་འདྲ་བོ་ལས་ཀྱི་སྣེ་མོ་ནུས་པ་ཡོད་མཁན་ཆ་རྐྱེན་ཡོད་མཁན་དེ་ཚོ་གིས་དེའི་རིགས་དེ་དག་ཇུས་གཏོགས་འདྲ་བོ་ཅིག་བལྟ་བ་ཡིན་ན་དཀའ་ངལ་དེ་སེལ་ཐུབ་ཡ་འདྲ་བོ་ཅིག་རེད་འདུག་བ། དེ་འདྲ་ཡིན་དུས་ཨ་ནི་ངས་འབོད་སྐུལ་ཞུ་ཡ་འདྲ་བོ་ད་བསམ་ཚུལ་འདྲ་བོ་ཅིག་ག་རེ་ཞུ་ཡ་ཡོད་ཟེར་ན། དགོན་པ་དེ་ཚོ་གི་ཨ་ནི་རྒྱ་ཆེན་པོ་ཅིག་དགོན་སྡེ་གཞན་དུ་གཞན་ལ་ཕར་དཔེ་ཆ་ལྟ་ཡ་དེ་ཚོ་རིན་གོང་མ་རྩ་གི་ཐོག་ནས་མར་ཆུང་ཆུང་བྱས་ནས་གློད་ཡངས་གཏོང་ཡ་འདྲ་བོ་དེ་འདྲ་བཟོ་མ་ཐུབ་པ་ཡིན་ན་ཡང་དགོན་པ་སོ་སོ་གི་ནང་ལོགས་ལ་སློབ་སྦྱོང་བྱེད་ཡ་གི་དེ་སློབ་དེབ་འདྲ་བོ་དེ་རེད་བ། བར་ཚོང་བ་ནང་བཞིན་བྱས་ནས་གོང་ཆེན་པོ་སྤྲད་ནས་ཉོ་མི་དགོས་པ། གླུ་དབྱངས་བདེ་མོ་ཅིག་གི་ཐོག་ནས་གླུ་རྒྱུ་ཡོད་རྒྱུ་ཅིག་ད་ང་ཚོ་འབད་རྩོལ་བྱེད་དགོས་འདུག། དེ་འདྲ་ཡིན་དུས་ད་དེ་ཚོ་ལ་བསམ་བློ་གཏོང་པ་ཡིན་ན་ང་ཚོའི་གི་གྲྭ་པ་དེ་ཚོ་གི་དངོས་གནས་དྲང་གནས་ཆོས་ཕྱོགས་ནས་མ་འབྱོངས་པ་མ་ཟད་འཇིག་རྟེན་གྱི་ཕྱོགས་ནས་ཡང་རྩ་བ་ཉིད་ནས་མ་འབྱོངས་བསྡད་ཆོག་འདྲ་བོ་ཅིག། ཧ་ཅང་གི་ད་འཐུས་ཤོར་ལེ་ལོ་ཆེན་པོ་རེད། དེ་ཡང་འདྲ་བོ་ཅིག་དངོས་གནས་དྲང་གནས་རེད་དྲན་གྱི་འདུག་ད་དེ་ཚོ། ཨོ་ལགས་སོ། དེ་ནས་ད་བསམ་ཚུལ་ལྔ་པ་འདྲ་བོ་དེ་ཡིན། ད་བསམ་ཚུལ་ལྔ་པ་ཟེར་ན་དམིགས་བསལ་ཞེ་དྲག་ཞུ་ཡག་ཟེར་མི་འདུག། དེ་ནས་ང་ཚོ་དེ་རིང་དགའ་ལྡན་ལྔ་མཆོད་ཀྱི་ཨ་ནི་ཉིན་ཀ་དེ་ཡིན་པ་ཡིན་ཙང་། རྗེ་བདག་ཉིད་ཆེན་པོ་ཁོང་རའི་དགོངས་པ་རྫོགས་པ་དེ་ཞལ་ཆེམས་འདྲ་བོ་དེ། དེ་ནས་ང་ད་མ་བཞུགས་པ་ཆགས་ན་ཁྱོད་ཚོ་སེམས་མ་ཕམ། ང་གི་སྐུ་ཚབ་ཀྱི་ཚུལ་ག་འདྲ་བོ་དེ་ནི་མདོ་སྔགས་ཀྱི་ལམ་རིམ་སྙིང་པོ་དེ་བཞག་བཞག་ཡོད། དེ་ལ་ལྟ་རྟོག་གྱིས། ང་རེ་རེ་དྲན་རེ་ཚེ་རེ་རེ་ལྟ་ཤོག་ཟེར་ནས་བཀའ་དེ་འདྲ་གནང་གི་རེད་ཟེར་ནས་ད་རྣམ་ཐར་རྙིང་པ་དེ་ཚོ་གི་ནང་ལ་འདུག་བ། དེ་འདྲ་ཡིན་དུས་ད་ང་རང་ཚོ་གི་མདོ་སྔགས་ཀྱི་ལམ་རིམ་སྙིང་པོ་དེ་དངོས་གནས་དྲང་གནས་གལ་ཆེན་པོ་འདྲ་བོ་ཅིག་བརྩིས་ནས། དེ་རྒྱ་ཚོ་ནམ་རྒྱུན་བརྩི་དུ་བརྩི་བསྡད་ཀྱི་ཡོད་རེད་དེ། དཔེར་ན་དེ་རིང་དགའ་ལྡན་ལྔ་མཆོད་ཉིན་མོ་དེ་ལམ་རིམ་ཆེན་མོ་འདྲ་བོ་ཅིག་ཞེ་ག་འདྲ་བོ་བརྩིས་ནས། ལོ་གཞུག་མ་གི་དགའ་ལྡན་ལྔ་མཆོད་མ་ཐུག་གི་བར་དུ་མ་རྩ་ད་ལམ་རིམ་ཆེན་མོ་དེ་ཚར་གཅིག་འགྲོ་རྒྱུ་ཡོད་པ་འདྲ་བོ་ཅིག་བྱས་ནས། དེ་ནས་དེ་རིང་དམ་བཅའ་འདྲ་བོ་ཅིག་བཞག་ནས། འདི་འདྲ་བྱས་པ་ཡིན་ན་དུས་ཁྱད་པར་ཅན་འདི་ལྟ་བུ་ལ་དམ་བཅའ་དེ་འདྲ་འདྲ་བོ་བཞག་པ་ཡིན་ན། དམིགས་བསལ་ཁྱད་པར་དེ་ཚོ་ཡོད་ཀྱི་རེད་པ། ད་དེ་བ་ཚོ་བློ་བ་ཙམ་མ་ཡིན་པར་དངོས་གནས་བྱས་ན་ད་ང་རང་ཚོ་ལམ་རིམ་གྱི་རྟོགས་པ་འདྲ་བོ་ཅིག་རང་རྒྱུད་ལ་རེ་བ་བརྒྱབ་པ་ཡིན་ན་ད། དེ་འདྲ་བྱས་ནས་ལམ་རིམ་ཆེན་མོ་ཚར་གཅིག་གཉིས་ཚར་བརྒྱ་ཐམ་པ་ཀློག་ན་ཞེ་པོ་ཅིག་བློ་ལ་མྱོང་བ་ཐོན་འགྲོ་ཡ་འདྲ་བོ་འདུག། རྩ་བ་ཉིད་ནས་ཡོང་དགོས་ས་མ་རེད་པ། ཐུན་དང་ཐུན་མཚམས་འདྲ་བོ་ཅིག་བྱས་ནས་ཁོ་པའི་སྙིང་ཐུང་རྡོག་རྡོག་ཚོ་གླས་ནས་ཨ་ནི་ཐུན་བཞིའི་རྣལ་འབྱོར་བྱས་ནས་སྐྱོང་དགོས་ཀྱི་ཡོད་ས་རེད་པ། ད་ང་ཚོ་ཆ་ཚང་དེ་ཡོང་མི་འདུག་བ། རེད་གི་མ་རེད། དེ་མ་རེད་པ་ཡིན་ཙང་ཡིན་ན་ཡང་ལམ་རིམ་ལ་བརྟེན་ནས་མར་ཆོས་ཁྲིད་མ་ཤོར་བ་བྱས་ནས་ལམ་རིམ་རྒྱས་པ་ལ་བརྟེན་ནས་ཅུང་ཟད་ཡར་ཕན་པ་འདྲ་བོ་ཅིག་ཀློག་དགོས་རེད་པ། ཀློག་སྟངས་འདྲ་བོ་དེ། དེ་ག་འདྲ་རེད་ཟེར་ན། དཔེར་ན་ང་རང་ཚོ་ལམ་རིམ་ཀློག་སྟངས་ཅིག་མ་ཤེས་པ་ཡིན་ན། ད་དཔེར་ན་ལམ་རིམ་ཚར་དང་པོ་བྱས་པའི་སྐབས་སུ་ཚོར་བ་རྣོན་པོ་འདྲ་ཅིག་ཡོང་གི་རེད་པ། ཚར་གཉིས་པ་གསུམ་པ་དེ་འདྲ་ཀློག་པའི་སྐབས་སུ་དེ་བ་ལ་དེ་ནས་རྒྱུན་གཡོག་འདྲ་བོ་ཅིག་ཆགས། འཕྲལ་ཐོག་འདྲ་བོ་ཆགས་ནས་ཚོར་བ་དེ་རྡོག་རྡོག་རྡོག་འགྲོ་ཡ་ཅིག་དངོས་གནས་དྲང་གནས་ཆགས་ཀྱི་ཡོད་རེད། ད་དེ་དཔེ་ཆ་ནང་ལ་ཡང་ཡོད་རེད་གསུངས་པ་རེད་པ། དེ་འདྲ་ཡིན་དུས། ད་དེ་མི་ཡོང་བའི་ཆེད་དུ་ག་རེ་བྱས་ནས་ཀློག་དགོས་རེད་ཟེར་ན། དཔེར་ན་ལམ་རིམ་ཉི་མ་གཅིག་ལ་སྐར་མ་10། སྐར་མ་15་ལམ་རིམ་ཀློག་ཡག་གི་དུས་ཚོད་འདྲ་བོ་ཅིག་སོ་སོས་བཟོས་པ་ཡིན་ན། ད་དེའི་རིང་ག་དེ་ལ་རེད་པ། འགངས་ཆེ་ས་འདྲ་བོ་དེ་འདྲ་ཐུག་མི་འདུག་ན་མ་ངོ་ཚ་རེད་ཚར་ལོ། འགངས་ཆེ་ས་ཐུག་འདུག་ན་ཡིག་ཆ་གཅིག་ཚིག་གཅིག་ད་དེའི་རིང་ག་དེ་ད་ར་མར། ཨ་ནི་བསམ་བློ་གཏོང་། རེད་པ། ཀྱེ་པའི་བདེན་ཁ་འཇིན་ཀྱེ་སྐོམ་འདྲ་བོ་བྱས་ནས་དེའི་དོན་དག་ལ་ཕར་དངོས་གནས་དྲང་གནས་དེ་རེད་དྲན་ནས་ཕར་བདེན་ཁ་འདྲ་བོ་ཞིག་ཕར་འཇིན་ནས་ཐག་འདྲ་བོ་ཞིག་བཅད་ནས་རེད་པ། དེ་འདྲའི་བྱས་ནས་ལམ་རིམ་མར་ཀློག་ནས་ཨ་ནི་ལོ་གཅིག་གི་ནང་ལ་ལམ་རིམ་ཚར་གཅིག་ཚར་གཅིག་ཡོང་བ་འདྲ་བོ། དེ་འདྲའི་བྱས་པ་ཡིན་ན། ཨ་ནི་ཆོས་ཁྲིད་རྩ་བ་ཉིད་ནས་འཁོར་རྒྱུ་མེད་རྒྱུ་དེ་100%ཐམ་པ་ཡིན་ས་རེད། ད་ཅིག་ཚོར་བ་རྣོ་དུ་ཧ་ཅང་སོང་ན་མ་གཏོགས་པ་ལ་མར་རྡོག་ཏུ་འགྲོ་རྒྱུ་ཡོད་ས་མ་རེད། མཇལ་སྟངས་དེ་འདྲ་བྱས་ནས་མཇལ་བ་ཡིན་ན། ད་གསང་སྔགས་ཀྱི་འཛིན་གྲྭ་སླེབས་བསྡད་རྒྱུ་འདྲ་བོ་དེ་ཚོ་ཡིན་ན་དེ་དེ་རིང་སྔགས་རིམ་ཆེན་མོ་འདྲ་བོ་ཞེ་ག་ཆེ། དེ་ལོ་གཅིག་གི་ནང་ལ་སྔགས་རིམ་ཆེན་མོ་མཇལ་ཡ་འདྲ་བོ། ད་ནམ་རྒྱུན་ང་རང་ཚོ་གི་པའི་སྔགས་ཀྱི་འཆད་ཉན་བྱེད་ས་མང་པོ་ཅིག་ལ། རྩོད་རྒྱུགས་ཡོད་ས་མང་པོ་ཅིག་ལ་ད་རྒྱུགས་སྤྲོད་དེ་ཚོ་ཨ་ནི་རྩོད་རྒྱུགས་ནང་བཞག་གི་འདུག་བ། ད་སྤྱིར་བཏང་དུ་ཡག་པོ་རེད་བ། ཡིན་ན་ཡང་རྒྱུགས་སྤྲོད་རྩོད་རྒྱུགས་ནང་ལ་བཞག་རྒྱུ་དེ་གི་དཔེར་ན་འཛིན་གྲྭ་གཅིག་ནང་ལ་མི་10་འདྲ་བོ་ཅིག་ཡོད་ན། ད་མི་གཅིག་ཙམ་གཉིས་ཙམ་དེ་ཕན་ཐོགས་པ་འདྲ་བོ་རེག་གི་ཡོད་ན་མེད་ན། དཀའ་མོ་ཞེ་པོ་ཅིག་ཨེ་རེད་འདུག་བ། ལག་ལེན་རང་གི་ཐོག་ནས་མི་ཁོ་ང་ཚོ་མི་ཚེ་གི་འཚོ་བ་ཟེར་ན་མི་འདྲ། ནམ་རྒྱུན་སྔགས་ཉམས་ལེན་ཟེར་ན་འདྲ། ལག་ལེན་རང་གི་ཐོག་ལ་བེད་སྤྱོད་གཏོང་ཐུབ་ཡ་དེ་ཧ་ཅང་དཀའ་མོ་རེད། ཚིག་གི་ཆ་ནས་འདྲ་མི་འདྲ་འདྲ་གཙོ་བོ་ནི་འདི་བཤད་ཡ་ཅིག་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་མ་ཡིན་པ་བྱས་ནས་སྔགས་རིམ་ཆེན་མོ་ཁོ་རང་རང་རྩོད་རྒྱུགས་ནང་ལ་ཅིག་བཞག་པ་ཡིན་ན། དངོས་གནས་དྲང་གནས་ཀྱི་ད་མགོ་ནས་གཞུག་མ་རེད་བར་དུ་དངོས་སུ་ཕར་ལག་ལེན་བྱེད་ཚུལ། དེ་ཡང་ལག་ལེན་བྱེད་ཚུལ་དེ་ཡང་གོ་རིམ་གྱི་ཆ་ནས་ལྐུགས་པའི་ལམ་གྱི་རིམ་པ་རང་ཡིན་པ་ཡིན་ཙང་ལག་ལེན་རང་ཕར་བྱས་ནས་འབྲེལ་གྱི་ཡོད་རེད་བ། དེ་དངོས་གནས་དྲང་གནས་ད་ཤེས་ན་ཡང་ཨ་ནི་བས་ཤེས་རྒྱུ་དེ་འདྲ་གི་མ་རེད་ཡ། རྩ་བ་ཉིད་ནས་འདྲ་གི་ཡོད་ས་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་ད་སྔགས་ཅིག་ལྟ་དགོས་ཀྱི་ཡོད་ན་ད་ཤུགས་རྒྱག་ས་ཡོད་ན་མེད་ན་དེ་སྔགས་རིམ་ཆེན་མོ་དངོས་གནས་དྲང་གནས་ཡིན་དགོས་ཀྱི་ཡོད་ས་རེད། དེ་མ་གཏོགས་ད་ལྟ་ང་ཚོ་དབང་བསྐུར་མཁན་གྱི་སོགས་འདྲ་བོ་ད་རྒན་མང་པོ་ཅིག་གིས་རེད་བ། ཕ་གི་གཞུང་དང་མཐུན་པ་ཅིག་རེག་གི་ཡོད་ན་མེད་ན་དྲན་དྲན་འདྲ་བོ་ཅིག་ ཞབས་འདྲེན་མང་པོ་ཞུ་བསྡད་ཀྱི་ཡོད་ས་མ་རེད་དྲན་དྲན་འདྲ་བོ་ཅིག་མང་པོ་གོ་རྒྱུ་ཚོར་རྒྱུ་རིག་རྒྱུ་འདུག་བ། ད་འདི་ཚོ་ག་རེ་སྐྱོན་རེད་འདུག་ཟེར་ན་སྔགས་རིམ་ཆེན་མོ་ལ་རྒྱུས་མེད་པའི་སྐྱོན་འདྲ་བོ་ཅིག་རེད་འདུག་བ། དངོས་གནས་དྲང་གནས། ང་རང་ཚོ་སུམ་ཅུ་རྩ་གཅིག་མགོ་ནས་གཞུག་མ་རེད་བར་དུ་ཨ་ནི་རྟགས་གསལ་གཏོང་ཤེས་ཅིག་དང་ཚིག་འགྲེལ་རྒྱབ་ཤེས་ཅིག་རེད་ལས་སླ་པོ་རེད་མ་རེད། གལ་སྲིད་རེད་ན་ཡང་ལག་ལེན་རང་གི་ཐོག་ནས་ཨ་ནི་ཚགས་ཚུད་པོ་ཆགས་པའི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་འདྲ་བའི་གང་ཟག་དེ་ལ་ད་སྔགས་རིམ་ཆེན་མོ་མགོ་ནས་གཞུག་མ་རེད་བར་དུ་རྒྱུས་མངའ་ཡག་པོ་ཅིག་ཡོང་ན་ཨ་ནི་ཁོ་ལག་ལེན་བྱེད་སྟངས་རང་རྒྱུས་མངའ་ཡོད་རྒྱུ་ཅིག་ཆགས་ཚར་རེད་བ། དེ་ཡིན་དུས་ང་རང་ཚོ་སྔགས་ཅིག་བལྟ་དགོས་ཀྱི་ཡོད་ན་ཤོག་རྒྱབ་དགོས་ཀྱི་ཡོད་ན་ཡང་། སོ་སོ་གི་ངོས་ནས་ཕ་གི་རྩོམ་པ་བྱེད་བྱ་རྒྱུ་དཀའ་ལས་རྒྱག་བྱ་རྒྱུ་དེ་གོ་རིམ་འདྲ་བོ་དེ་མ་འཁྲུལ་བ་འདྲ་བོ་བྱེད་ཡ་དེ་གལ་ཆེན་པོ་རེད་འདུག་བ། ད་དེ་དེ་བ་ཚོ་ཤེས་མདོག་འདྲ་བོ་བྱས་ནས་ལབ་དགོས་མེད། ངས་གོང་དུ་ཞུས་པ་ནང་བཞིན་ཡིན། ད་སོ་སོ་སེམས་ཚོར་རང་ཞུ་གི་ཡོད། ད་དེ་ནང་ལ་དགེ་བའི་བཤེས་གཉེན་ཆེན་པོ་མང་པོ་བཞུགས་ཏེ་ཡོད་པ་ཡིན་ཙང་། དེ་ངས་སྐད་ཆ་དེ་ཚོ་མ་ཤེས་ཤེས་མདོག་སོགས་འདྲ་བོ་སྐད་ཆ་མང་པོ་རེ་ཡོད་ཀྱི་རེད། སྙིང་ཐག་པ་ནས་དགོངས་དག་ཞུ་ཡ་ཡིན། ཨ་ནི་འདི་ད་དེ་འདྲ་ཅིག་ཡིན། དེ་ཐམས་ཅད་སྐུ་ཚེ་རིང་།